དེ་ཡོད་ཚང་མ་གཅིག་པ་དེ་སུམ་ཆ་གཅིག་པ། 1100། ཤེ་མ་ཤེ་མ། ཨོ་ད་དེ་པང་གདན་གསར་པ་སླེབས་འདུག་ད་ཤེ་མ་པང་གདན། ཨ་ནི་གོང་ཚད་1100་ར་སྦྱིན་བདག་ལ། 1100། དེ་ཨ་མ་དེ་ད། ཀ་ལར་དཔེ་སྣུམ་པོ་དེ། དེ་ཀ་ལར་སྣུམ་པོ་དཔེ་འདུག་དེ། ད་དེ་ཚོས་གཞི་དཔེ་མང་པོ་དེ། དེ་གཅིག་འདུག་བ། དེ། ཨ་མ་དེ། པང་གདན་ཟེར་ན་དེ། པར་པལ། པར་པལ་རེད། པར་པལ་དང་བེ་བི་པིང་ཀ། བེ་བི་པིང་ཀ་འདྲ་རེད་ཤག་ར། དེ། ད་འདི་པར་དེ་ཤེ་མ་རེད་དེ་ཤེ་མ་པང་གདན། སྟོན་རྩིས་མི་འདུག་ཀ་ལར་ཞུ་འདུག་ད། ད་ད་ད་འདམ་ནས་འདུག་ད་ཤེ་མ་ཤི། ལས་ནི་ཧབ་ཏ་གཅིག་མ་ཞུ་མེད་ལ། དེ། གཅིག་དེ། ཨ་མ། དེ། དོ། ཡག་པོ། འདི་པོ་ཡ་དེ་ཤེ་མ་པང་གདན་ད། འདི་ཡ་འདི་འདི་རེད་སེ་ཤི་པང་གདན་ཡ། སྒོར་མོ་700་རེད་ལ། 700་ལེན་པ་ཅག 700། 700་ལ། པང་ལུང་དང་མཉམ་དུ་ཡོད་ལ། ཡོད་ཆིག་ཆིག་ཡོད་རྒྱུ་ཡོད་རེད་མེད་རྒྱུ་ཡོད་ར། གཉིས་ཆ་ཡོད་ལ། དེ། དེ་ཡང་ཡོད་ཆིག་ཆིག་མེད་རྒྱུར་བཞག་དེ། དེ་ཀ་ལར་ག་འདྲ་ཟིག་གྷི་རེ་ཀ་ལར་ག་དེ། དེ། ཝའོ་དེ། ད་པང་གདན་དེ་དཔེ་མང་པོ་འདུག་དེ། ད་སོ་སོ་ག་རེ་དགོས་ལབ་ན་ཚང་མ་འདུག་དེ་དེ་གཅིག་སྟོན་ད། དཀར་པོ་ནག་པོ་འདུག་ཨ། དེ། ཚོས་གཞི་དཔེ་འཇམ་པོ་འདུག་དེ། ད་དེ་པོ་ར་སེ་ཤི་ག་ཅིར་ད་ལོ། སྒོར་མོ་700་ར། འདི་ལ་འདི་ཚོ་ཚང་མ་1100། 1100་རེད། ཚོས་གཞི་ག་འདྲའི་དགོས་ལབ་ནས་འདུག་དེ། དེ། ཅི་རེད་མ། བཀྲ་ཤིས་བདེ་ལེགས། དེ། དེ་དེ་མདུན་ལ་བཞག་ད་ཨིན་ཇི་མོ་མཐོང་ས་རེད་པ་ཤི། ཨོ་དེ། རྫིག་པོ་མཐོང་ས་དེ། དེ། ད་ཡོད་ཡོད་འདུག་དེ། དེ་དེ། ཡ་དེ་སྤྱི་ཚན་ཁ་ཁ་རེད་ཤག་དེ། པེ་སེ། དེ། དོ། ཨ་ནི་གཞན་པ་ཨ་ཅག་གསར་པ་ག་རེ་སླེབས་ཨ་ཅག་ཨོ་དེ། དེ། ད་དེ་བོད་སོག་འཇུ་ག་ཚོད་རེད། 1700། 1700་རེད་དེ། དེ་ལ་སའི་ཚང་མ་ཡོད་རེད། ཨ་ལེ། སའི་དེ་ག་ཚོད་འདུག་དེ་སའི་L་རེད་ཤག 1700། ཚོས་གཞི་ཚང་མ་འདུག་ད། སྤུ་གུ་ཨ་ཅེ་འདི་ཚོ་ལ་ག་ཚོད་རེད། 900། 900་ས་སྤུ་གུ་ཨ་ཅེ་900། ནས། ད་དེ་ཡང་ན་བཞིན་ཏེ། དེ་འོན་ཅི་སལ་ཏེ་ཤི་ཏེ། ཌི་ཛའིན་སོགས་རེད་དེ། འདི་ཚོ་ག་ཚོད་རེད། སྒོར་མོ་1000། འདི་ཚོ་སྒོར་མོ་1000་ལ་སོང་། སྒོར་མོ་1000། འདི་1100། གཅིག་སྟོན་དང་སྦྱིན་བདག་སྦྱིན་བདག་ཆེན་པོ་ལ། དེ་ན་དེ་སེ་གསར་པ་རེད། འདི་ལ་1100། འདི་ལ་1100། འདི་ཤའི་ནིང་འདུག་ར། ཤའི་ནིང་། དེ་ལས་དེ་ཚོས་གཞི་མང་པོ་འདུག་ད་དེ། གཅིག་བྱས། དེ་ཚོ་པོ་རོ། ཡ། དེ་ཚོ་1000 1000་རེད་ལ། དམར་པོ་ཀ་ལར་ལ། མར་ཁུ་མདོག་རེད་དེ། མར་ཁུ་མདོག་དེ། འདི་རི་མོ་འདི་གསར་པ་རེད་པ། རི་མོ་གསར་པ་རེད་ཤག་འདི། འདི་ཚང་མ་རི་མོ་གསར་པ་རེད་ཤག་ཡ། གང་མང་མང་ཕེབས་རོགས་གནང་། བུ་མོ་བློ་བཟང་སྒོ་ཟེར་ནས་ཡིན་པ་ལོ་ཟེར། བུ་མོ་བློ་བཟང་། ཁང་པ་ཚ་རེད། ཁང་པ་ཚོས་དེ་རེད། འདི་ཚང་མ་ཕི་རི་སའིཛ་ར། ཕི་རི་སའིཛ་ན་སའིཛ་དེ་འདི་ང་འདི་ལས། ནི་ཚོང་པའི་ལ་ནི་གཞན་པ། སྒོ་ཡོལ་དང་། བེད་ཤིཊ་ཚང་མ་འདུག་སྐེ་རགས་དང་ཚང་མ་ཡོད་ལ། སྐེ་རགས་པ། འོ་འདི་ག་ཚོད་རེད། 800། ཨོ། དེ་ག་ཅི་ཤ་འདི། འདི་ཡང་སྐེ་རགས་གསར་པ་རེད་ད། ཌི་ཛའིན་གསར་པ་བྱས། ཚོས་གཞི། འདུག་བེ་ག་ཅི་ཤ་བི། འདི་དེ། པར་ཞིག་རྒྱག་དོན་ཕྱིན། ཡ་ཆུ། ཡ། གང་མང་མང་ཕེབས་རོགས་གནང་། ཡ། ཡ། རེད། ཨོ་ཀེ། པང་གདན་དེ་ཡོད་འདུག 13། ཇི་ལྟར་ཡིན་ཡང་མ་རེད་ཞུ། ཨ་ཅག་ཆམ་པ་རྒྱག་ད། ད་ལྟ་ཡག་པོ་ཆགས་རེད་བ། ཕྱི་དྲོ་ཅིག་ཨང་དེ་ལས་གནམ་གཤིས་དེ་རེད་ད། གནམ་གཤིས་དེ་རེད། ཨ་ཙི་དེ་ཡིན་ཅེ་དེ་ད། དེ་ཕོ་ས་མོ་ས། ཀོང་པོ། ཀོང་པོ་དང་ཨ་མདོ་ར། ཀོང་པོ་དང་ཨ་མདོ། དེ་ཀོང་པོ་རེད། དེ་ཨ་མདོ། ཨ་མདོ་བུ་མོ། ཀོང་པོའི་བུ་མོ། འོ་འདི་ཚོ་ག་ཚོད་རེད། འདི་ཚོ་ག་ཚོད་རེད། 500། 500། ནང་ཌེ་ཀོ་རེ་ཤན་བྱས། སེ་ད་པོ་ཤི། ལོ་བརྒྱར་མི་ཤི་ཡེ་རུ་ཤི། ཆམ་པ་གནམ་གཤིས་འདི་རེད་ད་ཚང་མ། གནམ་གཤིས་འདི་རེད་འདུག་ཡ་ཨ་ནི་དེ་ཚོ་ལ་ག་ཚོད་རག་ཅག 2000། འདི་ལ་2000། གོང་ཁ་ཁ་རེ་གཅིག་འདི་ལ་ག་ཚོད་རེད། 2000། འདི་ལ་2000། འདི་2000། གཞན་པ་འདི་1600་རེད། འདི་ལ་ག་ཚོད། 2600་རེད་ཤག་ཨ་ལས། 2000། འདི་ལ་2000་རེད་ལ། འདི་1600། དེ་ཚང་མ་འདུག་ད་ཨ་ཅག་རམ། འདི་ད་ལྟ་ཡང་། འདི་ཡང་འདི་དཔེ་གསར་ད་ཡ་འདི། འདི་པ་ར་ཅིག་ལ་འདི་ཐར་ས་དཔེ་མ་རེད། ཨ་ལས་འདི་ནང་ལོགས་དཔེ་བླུགས་ཡ་རེད་ནི། འདི་ཁ་དཔེ་ར་འདི་ནང་ལོགས་དཔེ་བླུགས། འདི་ནི་ཨོན་ཆི་ར། འདི་པ་འདི། འདི་ཨོན་ལན་ལ་མང་པོ་འདི་ངས་བསྟན་གྱི་འདུག་ལ་ས། 1600་ར། འདི་ལ་1600། ཚོས་གཞི་གཉིས་འདུག་དེ། གསུམ་ཡོད། ཨ་ལས། ཚོས་གཞི་གསུམ་འདུག་གསུམ། 1600། ཉ། འདི་ག་ཚོད་བྱེད་ཡ་ཅི། 350། དཀར་དེ། འདི་ད། ཇ་བླུགས་རྩམ་པ་བླུགས། ཨ་ལས་ལས། ད་འདི་ཞལ་འདོན་དཔེ་ཕན་ཐོགས་ད་འདི་ཚོ་ར་ཨ་ཅག་ཞལ་འདོན་འདི་ག་ན་ཞལ་ནི་ཡང་ཕྱི་ལོགས་ལ་ཡང་ཊ་ཝལ་འགྲོ་ད་ཕན་ཐོགས་ད། 350། ཨ་ལ་དེ། ཉ། ཡ་འདི་ཚོང་ཁང་ག་པར་རེད། འདི་ཚོང་ཁང་འདི་ད་ལྟ་ང་ཚོ་འདི་SBI བེང་ཡོད། འོ་འདི་ལན་ཁོ་རང་ཡོད་རེད། ཊི་བེཊ་གི་ཧོ་ཊེལ་འགྲམ་ཡོད་རེད། སུམ་མདོ་ལ་ཡོད་རེད། ལགས་སོ་ལགས་སོ། འདི་སྐོར་འདི་སྐོར། ཡ། འདི་ག་རེ་བྱས་ཡོད་ད་འདི། ཤ་ཙབ་ས། ཨ་ལེ། ཉི་མ་ཨ་ཅག་ལས་ཤི་རོ་ཚང་མ་རྫོགས་ཤི། ཁ་ན་ང་ཤི་ནི་མཐོང་སེ། ཡ་བོ་ནི་རྒྱབ་ཡ། འདི་ཤ་ཙམ་ན་འདི་ཌེ་མེ་ཇི་ཆགས་མི་འདུག་འདི་ཤིང་ལ་ཁག་པོ་ཆགས་མི་འདུག་ཨ་ལེ་ཨ་ནི་འགྲིག་གོ་རེད། རྣམ་པ་ལྷན་རྒྱས་ཚོ་འདི་མོག་མོག་བཟོ་མཁན་ལོ་གསར་ལ་མོག་མོག་མང་པོ་བཟོས་ཡོད་རེད་འདི། ཨ་ནི་པིས་ཁ་ཤས་པིས་ཨོས་ལྷག་ཤག་ར། འདི་འདུག་ད། ག་ཚོད་རེད། 1500་རེད་སྒོར་མོ་1500། 1500། དཔེ་ཡག་པོ་འདུག་འདི། ལྔ་དེ་དྲུག་དེ། ལྔ། ད་རྐང་ལྔ་མ་ཞིག་ལྷག་མི་འདུག་ད། ཨོ་རྣམ་པ་ལྷན་རྒྱས་ཚོ་ཕེབས་ཤོག་དེ། ཨོ་ལགས་སོ། ཡ་ད་བོ་ནི་ཅིག་དཀར་ཡ། ད་ལོ་གསར་ཡ་མོག་མོག་བཟོས་འོར་བ། ཤ་ཙབ་ས་དེ། ཨོ་ཁེ།